མི་ཌལ་ཊའུན་ནི་ཨ་རིའི་གྲོས་ཚོགས་འཐུས་མི་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་ཇེ་ཌི་ཝན་སི་སྐྱེས་འཚར་བྱུང་སའི་གྲོང་རྡལ་ཡིན་པ་ནི། ཁོ་རང་གིས་བརྩམས་པའི་ཧི་ལི་བི་ལི་ཨེ་ལི་ཇི་ཞེས་པའི་དཔེ་དེབ་ནང་བཀོད་ཡོད་པ་དང་། ས་གནས་རྒྱབ་སྐྱོར་བ་ཚོས་ཁོང་དང་མི་ནི་སོ་ཊའི་མངའ་སྡེ་སྤྱི་ཁྱབ་ཊིམ་ཝོལ་ཛི་གི་བགྲོ་གླེང་ལ་བལྟས་ཡོད་པ་རེད། We feel like JD is very genuine because ཇེ་ཌི་ནི་མི་བསམ་པ་རྣམ་དག་ཞིག་རེད། གང་ཡིན་ཟེར་ན་ང་ཚོས་ཁོང་ངོ་ཤེས་ཀྱི་ཡོད། ཁོང་ནི་ཉིན་རྟག་པར་མི་གཅིག་རང་རེད་ཅེས་བརྗོད་འདུག་ཇོ་སི་ཊེ་ཛར་ནི་ཨོ་ཧ་ཡོ་བྷ་ཊ་ལར་རྫོང་གི་སྤྱི་མཐུན་ཚོགས་པའི་སྤྱི་ཁྱབ་འགན་འཛིན་ཡིན་པ་དང་། མི་ཌལ་ཊའུན་དེའི་ཁྱབ་ཁོངས་སུ་ཡོད་ཅིང་། In 2016 and 2020, 2016་དང་2020་ལོར་བྷ་ཊ་ལར་རྫོང་གིས་ཌོ་ནལ་ཊམ་ལ་འོས་མང་པོ་བླུགས་ནས་ཨོ་ཧ་ཡོ་སྣེ་ཁྲིད་བྱས་ཡོད། འདི་ནི་ལྟ་གྲུབ་མཁྲེགས་པོ་འཛིན་མཁན་གྱི་ས་རེད་ཅེས་བརྗོད་འདུག་སི་ཊེ་ཛར་གྱིས་གནད་དོན་གལ་ཆེ་ཤོས་བརྩིས་པ་ལ་ཝན་སི་གིས་གསལ་བཤད་གོ་དུས་ཁོང་ལ་དགའ་ཚོར་སྐྱེས་འདུག Like the border, like the economy. ས་མཚམས་ལྟ་བུ། དཔལ་འབྱོར་ལྟ་བུ། ཤར་མཚོ་ཁར་ལས་མཚམས་བཞག་པའི་ངོ་རྒོལ་སྐོར་ལ་གསལ་པོ་གསུངས་ཡོད་ཅེས་བརྗོད་འདུག Well, certainly people are concerned about མི་མང་གི་འཚོ་གནས་ཀྱི་རིམ་པར་ཏན་ཏན་བློ་འཚབ་ཡོད་རེད་ལ། དེ་ནི་རྟག་ཏུ་གལ་ཆེན་པོ་དང་དེ་ནས་འཕྲོད་བསྟེན་ལྟ་སྐྱོང་རེད་ཅེས་བརྗོད་ཡོད། ཁེ་ཐི་ཝེ་ནན་ཊི་ནི་བྷ་ཊ་ལར་རྫོང་གི་དམངས་གཙོ་ཚོགས་པའི་ཚོགས་གཙོ་ཡིན་པ་དང་། ཁོང་གིས་གོ་སྒྲིག་ཞུས་པའི་མི་ཌལ་ཊའུན་གྱི་ཁོ་ཧྥི་ཁང་ལ་མི་མང་གིས་བགྲོ་གླེང་མཉམ་དུ་ལྟ་རྒྱུ་གོ་སྒྲིག་བྱས་པའི་སྐབས་ལ། ཕྲུ་གུ་སྐྱེ་མི་སྐྱེ་གི་ཐོབ་ཐང་དང་ཕྱི་མི་གནས་སྤོའི་གནད་དོན་ནི་ལྟ་མཁན་ཚོས་གནད་དོན་གཙོ་བོར་འཛིན་གྱི་འདུག་ཅེས་བརྗོད་ཡོད། As soon as JD Vance ཇེ་ཌི་ཝན་སི་གིས་ཁྲིམས་འགལ་གྱི་ཕྱི་མི་ཞེས་འབོད་དུས་ནས་འགྲོ་བ་མི་དེ་ཚོར་མིའི་ཐོབ་མ་སྤྲད་པའི་སྐབས་ནས་བཟུང་དེ་འདྲའི་ཚིག་བེད་སྤྱོད་བྱས་པ་གོ་དུས་ཞེ་དྲག་སྣང་བ་མི་འགྲོ་ཡ་ཆགས་སོང་ཅེས་བརྗོད་འདུག If Mr. JD Vance were to be the next vice president. གལ་སྲིད་སྐུ་ཞབས་ཇེ་ཌི་ཝན་སི་མ་འོངས་པར་སྲིད་འཛིན་གཞོན་པ་ཆགས་ན་ང་ལ་ད་དུང་ཡིན་ནའི་ཕྱི་མི་གནས་སྤོའི་སྐོར་ལ་བློ་འཚབ་ཡོང་ས་རེད་ཅེས་བརྗོད་ཡོད། ཇེ་ཀོབ་ཕ་ཡན་ནི་ཨོ་ཧ་ཡོ་སི་པི་རིང་ཕིལ་ས་གནས་ཀྱི་ཧེ་ཊི་སྤྱི་ཚོགས་ཀྱི་ཚོགས་མི་ཞིག་ཡིན་པ་དེ་ནི་མི་ཌལ་ཊའུན་ནས་རྒྱང་ཐག་ཀི་ལོ་མི་ཊར་60འི་མཚམས་ལ་ཡོད། ཧེ་ཊི་སྤྱི་ཚོགས་ཀྱི་མི་ཚོས་མི་གཞན་གྱིས་ཁྱི་རྐུན་མ་བརྒྱབ་ནས་ཟ་བཞིན་ཡོད་ལུགས་ཟླ་བ་སྔོན་མའི་སྲིད་འཛིན་བགྲོ་གླེང་གི་རྗེས་སུ། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཊམ་གྱིས་བདེན་པ་མ་ཡིན་པའི་གནས་ཚུལ་གསུངས་པ་ནས་བཟུང་ཁོང་ཚོའི་སྤྱི་ཚོགས་ཀྱི་མི་ཁག་ཅིག་ལ་དཀའ་ངལ་འཕྲད་འདུག་ཕ་ཡན་གྱིས་སྤྱི་ཁྱབ་ཝོལ་ཛི་ལ་བལྟས་དུས་བདེ་འཇགས་ཡོད་པའི་གསལ་བཤད་ཐོབ་ཡོད། I need to be reassured. རང་ཉིད་ཨ་མི་རི་ཀ་ལ་བསྡད་པའི་རིང་ལ་བདེ་འཇགས་ཡོད་པ་ནན་ཏན་བཤད་མཁན་ཞིག་དགོས་ཀྱི་ཡོད། གང་ཡིན་ཟེར་ན་ང་ཚོ་ཨ་རིར་སླེབས་དུས་བདེ་འཇགས་དང་ཞི་བདེ་བརྩེ་བ་བསམ་ནས་ཡོང་བ་ཡིན་ཅེས་བརྗོད་འདུག་ཕ་ཡན་གྱིས་རང་ཉིད་ལ་གསལ་བཤད་ནན་ཏན་གང་འཚམ་ཐོབ་སོང་དྲན་གྱི་ཡོད་པ་རེད། Tonight, Tim Walz བགྲོ་གླེང་སྐབས་སུ་ཊིམ་ཝོལ་ཛི་ནི་མི་བབ་བརླིང་ཅན་ཡིན་པའི་རྣམ་པ་ཐོན་ཡོད། སྐུ་ཞབས་ཝན་སི་གིས་གཙོ་བོ་རང་སྲུང་བྱས་སོང་ཅེས་བརྗོད་ཡོད། My mind is made up. ངའི་སེམས་ནང་ཐག་གཅོད་བྱས་ཚར་བ་ཡིན་ཅེས་བརྗོད་ཡོད། ཨའི་སེག་ཨར་ཌི་ནི་ལོ་ངོ་20་སྔོན་ལ་ནའི་ཇི་རི་ཡ་ནས་ཨ་མི་རི་ཀར་གནས་སྤོས་བྱས་ཡོད་པ་དང་། བྷ་ཊ་ལར་རྫོང་གི་འོས་འཕེན་པ་རེད། སི་པི་རིང་ཕིལ་གྱི་ཧེ་ཊི་སྤྱི་ཚོགས་ལ་སྡང་བའི་གླེང་སློང་ཇི་ཙམ་བྱུང་མིན་ལ་མ་ལྟོས་པར། ཨར་ཌི་ཡིས་ཊམ་དང་ཝན་སི་གི་ཕྱི་མི་གནས་སྤོས་ཀྱི་ལངས་ཕྱོགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། I came into this country legally. རང་ཉིད་རྒྱལ་ཁབ་འདིར་ཁྲིམས་མཐུན་སྒོ་ནས་ཡོང་བ་ཡིན། རྒྱལ་ཁབ་འདི་ནང་ཡོང་མཁན་ཚང་མས་ཁྲིམས་དང་མཐུན་པའི་སྒོ་ནས་ཡོང་དགོས་ཀྱི་རེད་ཅེས་བརྗོད་འདུག་གང་ལྟར་ཡང་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཕྱོགས་གཉིས་ཀས་སྲིད་འཛིན་གཞོན་པའི་འོས་མིའི་བགྲོ་གླེང་གནང་པ་དེས་འོས་བསྡུའི་གྲུབ་འབྲས་ལ་འགྱུར་བ་གཏོང་ཐུབ་རྒྱུ་མིན་པར་མོས་མཐུན་གཅིག་མཚུངས་བྱེད་ཀྱི་ཡོད་པའི་རྣམ་པ་ཐོན་ཡོད། དབྱེ་ཞིབ་པ་ཚོས་སྲིད་འཛིན་གཞོན་པའི་འོས་མི་བགྲོ་གླེང་གནང་བའི་རྗེས་ལ་འོས་མི་གཅིག་ལ་རྒྱལ་ཁ་ཐོབ་པ་དང་འོས་མི་གཅིག་ལ་ཕམ་ཁ་བྱུང་མ་སོང་ཅེས་བརྗོད་ཀྱི་ཡོད་པ་རེད། ཁེན་ཧྥ་ར་བོ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།